ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་28དང་། ཕྱི་ལོ་2021ལོའི་ཟླ་བ་10པའི་ཚེས་པ་4རེས་གཟའ་ཟླ་བ་དང་། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། རྫ་དབོན་པ་ཁུལ་ནས་འཛིན་བཟུང་བྱས་པའི་དགེ་འདུན་པ་གསུམ་མ་གཏོགས་གཞན་ཚང་མ་གློད་གྲོལ་བྱུང་འདུག་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཌོག་ཊར་ཨལ་ཧྥྲེ་ཌོ་མར་ཊི་ནེས་མོ་རེ་ནོ་མཆོག་འདས་གྲོངས་སུ་གྱུར་བར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་གསོ་གནང་འདུག་བཙན་བྱོལ་བོད་མིའི་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་པ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་བ། སྦེལ་ཇམ་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མིའེལ་ཀོ་ཀོ་ལ་ཏི་མཆོག་གིས་མུ་མཐུད་ནས་བོད་དོན་སླད་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཞལ་བཞེས་གནང་བ། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་འཚོགས་བཞིན་པ་བཅས་སྙན་སྒྲོན་ཞུ་བ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་ལམ་ཕྱི་ཟླ་8པའི་ཚེས་པ་22ནས་བཟུང་སྟེ་རྒྱ་ནག་གཞུང་གིས་རྫ་དབོན་པོའི་སྡེ་དགོན་གཉིས་སུ་དམག་མི་ཕོན་ཆེ་འགྲེམས་འཇོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་བྱས་པ་དང་། བཙན་བྱོལ་དུ་ཡོད་པའི་བོད་མི་དང་འབྲེལ་བ་བྱས་པའི་ཉེས་མིང་འོག་ལ། བོད་མི་སྐྱ་སེར་གྲངས་121ཙམ་འཛིན་བཟུང་བྱས་ཏེ། སེར་ཤུལ་རྫོང་ཐོག་ཏུ་བཙན་ཁྲིད་བྱས་ཡོད་པ་དང་། བོད་མི་དེ་ཚོའི་ཁོངས་ནས་ད་ཆ་རྫ་དབོན་པོ་དགོན་གྱི་དགེ་འདུན་པ་གསུམ་མ་གཏོགས་གཞན་ཚང་མ་གློད་གྲོལ་བྱུང་འདུག་འཛིན་བཟུང་བཀག་ཉར་རིང་ལ་བཟའ་བཏུང་གི་མཐུན་རྐྱེན་ཞན་པ་མ་ཟད། ཉིན་ལྟར་གང་བྱུང་གཅར་རྡུང་བཏང་བ་དང་། སློབ་གསོའི་ལས་རིམ་ཤུགས་ཆེ་སྤེལ་ཏེ་རྒྱལ་ཁབ་ལ་དགའ་ཞེན་དགོས་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་ཐོག་ལ་ཤར་བསྐྱོད་བྱེད་དགོས་པ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་སྒྲིག་གཤོམ་དང་བཙན་བྱོལ་དུ་ཡོད་པའི་བོད་མི་དང་མཉམ་དུ་འབྲེལ་འདྲིས་བྱེད་མི་ཆོག་པའི་ཆབ་སྲིད་སློབ་གསོ་སྤེལ་བ་དང་། གཞན་ཡང་བཀག་ཉར་འོག་ལ་དམག་གི་སྦྱོང་བརྡར་སྤྲད་པ་སོགས་ཀྱི་གནད་དོན་འོག་མི་སྤྱོད་ལས་འདས་པའི་མནར་གཅོད་བཏང་ཡོད་པ་རེད་འདུག་ད་ལྟའི་ཆར་མུ་མཐུད་འཛིན་བཟུང་བཀག་ཉར་འོག་ལ་ཡོད་པའི་དགེ་འདུན་པ་གསུམ་པོ་ནི། དེ་སྔ་ཕྱི་ཟླ་9པའི་ཚེས་པ་3ཉིན་རྒྱ་ནག་གི་ཉེན་རྟོག་པས་རྫ་སྨད་དབོན་པོ་དགོན་པ་དགའ་ལྡན་མདོ་སྔགས་བཤད་སྒྲུབ་དར་རྒྱས་གླིང་གི་དགེ་འདུན་པ་དྲུག་འཛིན་བཟུང་བྱས་ཡོད་པའི་ཁོངས་ནས་ཡིན་འདུག་ཡང་ཡུན་རིང་ནས་བོད་དོན་རྒྱབ་སྐྱོར་ཤུགས་ཆེ་གནང་མཁན་སྐུ་ཞབས་ཌོག་ཊར་ཨལ་ཧྥྲེ་ཌོ་མར་ཊི་ནེས་མོ་རེ་ནོ་མཆོག་ཁེ་ཉིན་རེས་གཟའ་སྤེན་པ་ཕྱི་ཚེས་2ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་གསོ་གནང་འདུག་དགུང་གྲངས་98ཐོག་ལ་དགོངས་པ་རྫོགས་པའི་སྐུ་ཞབས་ཨལ་ཧྥྲེ་ཌོ་མོ་རེ་ནོ་མཆོག་གི་སྐུ་ཟླའི་མཚན་ཐོག་ལ་ཕུལ་བའི་ཐུགས་གསོའི་འཕྲིན་ཡིག་ནང་། དེ་སྔ་ཕྱི་ལོ་1950ལོའི་ཕྱི་ཟླ་11པའི་ཚེས་པ་7ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཨེལ་སེལ་ཝེ་ཌོར་རྒྱལ་ཁབ་ཀྱི་སྐུ་ཚབ་ཏུ་དམ་པ་ཨལ་ཧྥྲེ་ཌོ་མོ་རེ་ནོ་མཆོག་གིས་བོད་ཀྱི་གནད་དོན་ལ་སྙིང་རྗེ་ཆེན་པོའི་སྒོ་ནས་རྒྱབ་སྐྱོར་གནང་ཡོད་པ་དང་། རྒྱལ་ཁབ་འདི་བཞིན་རྒྱལ་ཚོགས་ནང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཐོག་མ་དེ་ཆགས་ཡོད་པ་མ་ཟད། སྐུ་ཞབས་དམ་པ་ཁོང་ནི་བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་མཁན་ཐོག་མའི་གྲས་སུ་ཡིན་པ་སོགས་འཁོད་འདུག་ཕྱོགས་མཚུངས་སྐུ་ཞབས་དམ་པ་ཁོང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་ཤིག་ཀྱང་ཡིན་པ་རེད་འདུག་ཕྱི་ཟླ་10པའི་ཚེས་པ་2ཉིན་མོ་ནི་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་ཉིན་མོ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ནས་ལོ་ལྟར་དུས་ཆེན་འདི་བཞིན་སྲུང་བརྩི་གནང་གི་ཡོད། འདི་ལོ་ཁེ་ཉིན་རེས་གཟའ་སྤེན་པའི་ཉིན་བདག་ཉིད་ཆེན་པོ་གྷན་དྷིའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་པ་དང་། དེ་ཉིན་སྔ་དྲོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལས་ཁུངས་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པ་བཀའ་ཤག་གི་ཚོགས་ཁང་དུ་ལྷན་འཛོམས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་མེས་པོ་དམ་པ་གྷན་དྷི་མཆོག་གི་སྐུ་པར་གྱི་མདུན་ལ་སྣང་གསལ་མར་མེ་ཞལ་ཕྱེ་སོགས་གནང་སྟེ་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ཕྱི་ནང་གི་གསར་འགོད་པ་རྣམས་ལ་བདག་ཉིད་ཆེན་པོ་གྷན་དྷི་མཆོག་ལ་མ་ཧཱ་ཏ་མ་ཞེས་ཆེ་མཐོང་ཕུལ་དགོས་དོན་དང་། ལྷག་པར་དུ་དམ་པ་ཁོང་གིས་རྒྱ་གར་གྱི་རང་བཙན་འཐབ་རྩོད་དེ་བཞིན་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་ལས་འགུལ་སྤེལ་ཏེ། འཛམ་གླིང་ནང་མིག་དཔེ་བཟང་པོ་ཞིག་བཏོན་ཡོད་སྐོར་སོགས་གསུངས་པ་དང་ཆབས་ཅིག་བོད་པའི་འཐབ་རྩོད་དེ་ཡང་ཞི་བའི་ཐོག་ནས་སེལ་ཐུབ་ཚེ་འཛམ་གླིང་ཁྱོན་ཡོངས་སུ་མིག་དཔེ་བཟང་པོ་ཞིག་བསྐྱར་དུ་བསྟན་ཐུབ་རྒྱུ་ཡིན་པ་སོགས་གསུངས་གནང་འདུག་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་དཀའ་རྙོག་ག་འདྲ་ཞིག་ཡིན་པ་ཡིན་ནའི་འཚེ་བ་མེད་པའི་ཐོག་ནས་སེལ་ཐུབ་ཀྱི་ཡོད་པའི་གནས་བབ་འདི་མེས་པོ་དམ་པ་གྷན་དྷི་མཆོག་གིས་མིག་དཔེ་སྟོན་གནང་ཡོད་རེད། འདིའི་བྱ་གཞག་ལ་བརྟེན་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཨ་ནི་ཨ་མི་རི་ཀའི་མི་རིགས་དཀར་ནག་གི་དབྱེ་བ་ཕྱེ་བའི་འཐབ་རྩོད་ཡིན་པ་ཡིན་ནའི་རེད། མཱ་ཏིན་ལུ་ཐར་ཀིང་གིས་ཨ་ནི་འགོ་ཁྲིད་ཡ། ད་ནང་བཞིན་བྱས་ནས་ལྷོ་ཨ་ཧྥི་རི་ཀ་ནང་ལ་ཡང་མི་རིགས་དཀར་ནག་གི་དབྱེ་བའི་ཐོག་ནས་ ཨ་ནི་ནེལ་སན་མན་ཌེ་ལ་མཆོག་གིས་འཚེ་མེད་ཞི་བའི་ཐོག་ནས་ལས་འགུལ་སྤེལ་ཡ། ད་ནང་བཞིན་གྱི་ཅེཀ་རི་པབ་ལིག་ལ་ཝཱ་སི་ལབ་ཧ་ཝེལ་རེད། པོ་ལན་ལ་ཡ། དེ་ནང་བཞིན་ད་འཛམ་བུ་གླིང་ག་བ་ག་ས་ལ་ཡ་འཚེ་བ་མེད་པའི་གི་ལས་འགུལ་སྤེལ་ནས་དཀའ་རྙོག་འཐབ་རྩོད་དཀའ་རྙོག་སེལ་ཡོད་པའི་གི་གནས་བབ་དེ་འགྲུབ་ཐུབ་པ་རེད། ད་ལྟ་ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཕྱོགས་གཅིག་ནས་ང་ཚོ་བོད་པ་ནང་པ་རེད། ཨ་ནི་འཚེ་བ་མེད་པ་ཟེར་ཡ་ཨ་ཧིམ་ས་ཟེར་ཡ་ལྟ་གྲུབ་དང་། ཨ་ནི་བྱམས་བརྩེ་གི་ལྟ་གྲུབ་གཉིས་གཙོ་བོ་བཞག་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བོད་པའི་འཐབ་རྩོད་ཡིན་པ་ཡིན་ནའི་ད་ང་ཚོ་འཚེ་བ་མེད་པའི་ཐོག་ནས་འགྲོ་ཡ་དེ་ཨ་ནི་བོད་པའི་འཐབ་རྩོད་ཀྱི་ད་འགན་བཟོ་འདྲ་ཅིག་འདུག་བྱས་ཆགས་བསྡད་ཡོད་རེད། ང་ཚོའི་རེ་བ་ཞུ་ཡ་དེ་བོད་པའི་གི་འཐབ་རྩོད་དེ་ཡང་ཨ་ནི་ད་དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ནའི་བོད་པའི་འཐབ་རྩོད་དེ་ཞི་བའི་གི་ཐོག་ནས་སེལ་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་ནས་ཡང་མིག་དཔེ་ཡང་བསྐྱར་བཞག་ཐུབ་ཡ། ལྷག་པར་དུ་བོད་པའི་གི་གནས་སྟངས་འདི་ཕྲན་བུ་མ་འདྲ་ཅིག་རེད། ད་རྒྱ་གར་ལྟ་བུ་ཕྱིན་པ་ཡིན་ན་ཨ་ནི་སྐབས་དེ་དུས་རྒྱ་གར་གི་མི་འབོར་ཆེན་པོ་རེད། དབང་འཛིན་མཁན་དེ་དབྱིན་ཇི་ལུང་པ་རེད། ཐག་རིང་པོ་རེད། མི་འབོར་ཉུང་བ་རེད། ད་ད་ལྟ་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་བོད་ཀྱི་ས་ཆ་རྒྱ་ཆེན་པོ་རེད། དེ་ཡིན་ནའི་མི་འབོར་ཆུང་ཆུང་དང་ཨ་ནི་རྒྱ་ནག་གི་མི་འབོར་ཆེན་པོ་ཞེ་པོ་ཅིག་གནས་བབ་ཡིན་དུས་ཙམ་པ་ལ་ཡང་གནས་སྟངས་རྩ་བའི་མ་འདྲ་བ་རེད། དེ་ཡིན་ནའི་འཚེ་བ་མེད་པ་དང་དྲང་བདེན་ཟེར་ཡ་དེ་གི་ནུས་པ་དང་སྟོབས་དེ་ཡལ་འགྲོ་ཡ་ཞིག་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་བོད་པའི་གི་འཐབ་རྩོད་དེ་ཡང་མེས་པོ་བྱམས་པ་མེས་པོ་དམ་པ་ཨ་ནི་གྷན་དྷི་ཇི་གི་རྗེས་སུ་འབྲངས་པའི་ཐོག་ནས་ཨ་ནི་འཐབ་རྩོད་དེ་མུ་མཐུད་ནས་སྐྱོང་བསྡད་ཀྱི་ཡོད་པའི་སོང་ཙང་ཨ་ནི་ཁོང་གིས་ལམ་སྟོན་བྱས་པ་འདི་ལ་ང་ཚོ་རྗེས་སུ་འབྲང་ཡ་དང་ཁོང་གིས་ད་གང་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐེངས་འདིར་ཕྱི་ཟླ་10པའི་ཚེས་པ་3ཉིན་རྒྱབ་ནས་ཚེས་པ་5སྔ་དྲོའི་བར་ལྡི་ལིར་རྟེན་གཞི་བྱས་པའི་གཞུང་ཚབ་ཁག་ཅིག་གི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་སོགས་གནང་རྒྱུའི་མཛད་འཆར་ཡོད་པ་རེད་འདུག། རྒྱལ་སྤྱིའི་ཁྲིམས་ལུགས་སློབ་དཔོན་སྐུ་ཞབས་མའི་ཁལ་ཝོན་ཝོལ་མཆོག་གིས་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་གཞོན་པ་དང་སྦེལ་ཇམ་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་ཀོ་ལ་ཏི་མཆོག་དང་མཇལ་འཕྲད་གནང་སྟེ། ཁྲིམས་ཐོག་ནས་བོད་དང་རྒྱ་ནག་གཉིས་ཀྱི་གནད་དོན་ལ་ལྟ་སྟངས་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་ཇི་ལྟར་རྒྱ་བོད་གཉིས་ཀྱི་གནད་དོན་སེལ་ཐབས་གནང་དགོས་པའི་སྐོར་ལ་གྲོས་བསྡུར་གནང་འདུག། སློབ་དཔོན་སྐུ་ཞབས་མའི་ཁལ་ཝོན་ཝོལ་མཆོག་གིས་རྒྱ་ནག་གཞུང་ནས་བོད་མི་རྣམས་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་ཁོངས་གཏོགས་སུ་བཅུག་པ་དེ་གཞི་རྩའི་ཆ་ནས་ནོར་འཁྲུལ་ཡིན་པ་མ་ཟད། ལྷག་པར་དུ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་སྐོར་སོགས་གསུངས་འདུག། སྦེལ་ཇམ་གྲོས་ཚོགས་འཐུས་མི་སྐུ་ཞབས་སེ་མུ་ཨེལ་ཀོ་ཀོ་ལ་ཏི་མཆོག་གིས་སློབ་དཔོན་མའི་ཁལ་ཝོན་ཝོལ་མཆོག་སྦེལ་ཇམ་སྐུ་ཚབ་དོན་ཁང་དང་། སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་ཁུལ་དུ་ཆེད་ཕེབས་ཀྱིས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། བོད་དོན་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་འདུག། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་ཐེངས་26པ་དེ་བཞིན་རྒྱ་གར་བྱང་ཕྱོགས་ཀླེ་མེན་ཊའུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་སུ་ཕྱི་ལོ་2021ཟླ་བ་10པའི་ཚེས་པ་1ཉིན་དབུ་འཛུགས་ཀྱིས་མུ་མཐུད་ནས་ཚེས་པ་12བར་ལ་འཚོགས་བཞིན་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། དམིགས་བསལ་སྐུ་མགྲོན་དུ་མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་དྲུང་ཆེ་ཀརྨ་ཆུང་བདག་ལགས། དོན་གྲུབ་གླིང་ས་གནས་ཀྱི་དྲུང་ཆེ་བླ་མ་ཕུན་ཚོགས་ལགས། ད་ག་ནང་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་བཅས་དབུ་བཞུགས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་འདི་ལོའི་རྩེད་འགྲན་དབུ་འབྱེད་གནང་བ་དང་འབྲེལ་གསུང་བཤད་འདི་ལྟར་གནང་འདུག། ང་ཚོ་མི་ཚེ་གང་ཚང་དཀའ་ལས་རྒྱབ་ཀྱི་ཡོད་རེད། དངུལ་བསགས་ཡག་གི་ཆེད་དུ། དངུལ་དེ་བསགས་བྱས་ནས་མཐའ་མ་འགྲོ་སོང་ཡག་ག་དེ་ཚོ་སོ་སོའི་བསོད་བདེ་བསོད་ནམས་ཡོད་མཁན་ཚོ་སོ་སོའི་སྨན་བཅོས་བྱེད་ཡག་ལ་ཡ་འགྲོ་སོང་བཏང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད། མང་པོ་ཅིག་ལ་འདི་གོ་སྐབས་རག་གི་ཡོད་མ་རེད། ཟ་མ་ཕོད་གོན་མ་ཕོད་འཐུང་མ་ཕོད་ནས་པེ་ཤག་བསགས་པ་རེད་དེ། མཐའ་མ་སོ་སོ་ལ་སྨན་བཅོས་བྱེད་པའི་སྐབས་ལ་ཨ་ནི་སྨན་བཅོས་བྱེད་མ་ཐུབ་ནས་གྲོངས་འགྲོ་ཡ་ཅིག། ཡིན་ནའི། འཁོར་བའི་ཆོས་ཉིད་ལ་ཡ་སྐྱེ་རྒ་ན་འཆི་ཟེར་མཁན་དེ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད་དེ། དེ་ཤུལ་རིང་གང་དེ་ལ་ཡ་ང་ཚོ་ཚེ་རིང་ཞིག་དང་ནད་མེད་པ་ཅིག་ཚང་མའི་གི་འདོད་པ་ཡོད་པ་ནང་བཞིན། ཚང་མའི་གི་འཕྲོད་བསྟེན་ལབ་ན། ན་བའི་ཉིན་མོ་དེ་གཞི་ནས་སྨན་ཁང་འགྲོ་ཡ་ཅིག་ལ་བསམ་བློ་མ་བཏང་པ་བྱས་བྱས་ནས། གཞི་ནས་སོ་སོའི་ངོས་ནས་བྱེད་སྒོ་རྣམ་གསུམ་དེ་གས་དེ། ཞལ་ལག་མཆོད་ཡ་ནས་བྱས། དགོངས་པ་བཞེས་སྟངས་ནས་བྱས་བྱས་འདི་གས་ཚང་མ་འགྱུར་བ་བཏང་ཡ་གི་ཆེད་དུ། འཕྲོད་བསྟེན་ལས་ཁུངས་དང་ད་རིང་གི་རྒྱལ་ཡུམ་ཆེན་མོའི་རྐང་རྩེད་འགྲན་བསྡུར་གཉིས་དེ་ཞེ་པོ་ཅིག་གི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད་ཞེས་བྱས་ནས་དེ་གཅིག་ཞུ་ཡ་ཡིན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་རིན་ཆེན་ལགས་ཀྱིས་འདི་ལོའི་འགྲན་བསྡུར་ནང་རྩེད་འགྲན་གྱི་རེའུ་མིག་དང་། བྱ་དགའི་དངུལ་འབོར། རྩེད་དཔང་སོགས་སྔ་མ་དང་མ་འདྲ་བའི་འགྱུར་བ་བྱེད་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་དངུལ་ཁྲལ་རྩིས་ཅིག་གནང་ཡོད་རེད་གཞིས་ཆགས་ལ། ཡིན་ནའི། དེ་གས་འདང་གི་ཡོད་མ་རེད། གཞིས་ཆགས་ས་གནས་ཀྱི་ད་ལྟ་ཐང་སྟེང་སྤང་དང་གློག་བཟོ་ཡ་དེ། གཙོ་བོ་གཞིས་ཆགས་ས་གནས་དོན་གྲུབ་གླིང་གི་ལམ་གད་ འགན་འཛིན་ཁོ་ཅག་རིན་པོ་ཆེ་གི་ལམ་སྟོན་འོག་ལ་ས་གནས་ཀྱི་དྲུང་ཆེ་གི་འགན་འཁྱེར་བའི་ཐོག་ནས་མི་མང་ཚང་མས་ཀྱི་སྐུ་ལས་རྒྱག་བྱས། ད་ད་རིང་ཐེངས་དང་པོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་26་དེ་ནང་ལོགས་ལ་ང་ཚོའི་གི་ཐང་སྟེང་དེ་སྤང་དང་དགོན་བདག་ནང་བཙལ་བློ་དེ་གྲ་སྒྲིག་ཅིག་གནང་ཐུབ་ཡོད་རེད། གཉིས་པ་དེ། ད་ད་ལྟའི་བར་དུ་ཨང་ཀི་དང་པོ་གི་བྱ་དགའ་དེ་འབུམ་གཅིག་དང་སྟོང་ཕྲག་20་རེད། ད་ལོ་ང་ཚོའི་གི་སྦྱིན་བདག་སྐལ་བཟང་ལགས་ཀྱིས་ཁོང་གིས་གསོལ་རས་གནང་བྱས་ཨང་ཀི་དང་པོ་གི་བྱ་དགའ་དེ་འབུམ་གཅིག་དང་སྟོང་ཕྲག་50་བྱས། ཨང་ཀི་གཉིས་པ་གི་གསོལ་རས་དེ་འབུམ་གཅིག་ཡར་འཕར་གནང་ཡོད་རེད། གསུམ་པ་དེ་ལ་ད་ལྟ་རྩེད་མོ་རྩེ་མཁན་རྩེད་པའི་སྐབས་སུ་རེ་ཧྥ་རི། ད་ལན་ང་ཚོ་གི་རེ་ཧྥ་རི་12་ཞིག་ཕེབས་ཡོད་རེད། རེ་ཧྥ་རི་རྗེས་དེ་ཚོ་ཚང་མ་I League་གི་རེ་ཧྥ་རི་སི་ཊེན་ཌར་ཡག་ག་ང་ཚོ་གི་སྐད་གནང་བཏང་བྱས། ད་ད་ལན་ཐེངས་དང་པོ་I League་གི་རེ་ཧྥ་རི་དེ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་26་ནང་ལོགས་ལ་རེ་ཧྥ་རི་བྱས་གནང་ཡོད་རེད། དེ་རྗེས་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་ཚེ་རིང་ཡེ་ཤེས་ལགས་ཀྱིས་རྩེད་འགྲན་གོ་སྒྲིག་གནང་སྟངས་ཀྱི་ལས་བསྡོམས་དང་སྤྱན་རས་གཟིགས་སློབ་གྲྭའི་སློབ་ཕྲུག་དང་ས་གནས་བུད་མེད་ནས་གཞས་སྣ་གཟིགས་འབུལ་དང་བཅས་རྩེད་འགྲན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཉིན་དང་པོར་རྩེད་འགྲན་དབུ་འབྱེད་ཐོག་ལ་ཀི་ལེ་མེན་ཊའུན་དོན་གྲུབ་གླིང་བོད་མིའི་གཞིས་ཆགས་ཀྱི་རུ་ཁག་དང་སིམ་ལ་རུ་ཁག་གཉིས་བར་རྩེད་འགྲན་གནང་ནས་སིམ་ལ་རུ་ཁག་གིས་སྤོ་ལོ་བཞི་དང་དོན་གྲུབ་གླིང་རུ་ཁག་གིས་སྤོ་ལོ་གཉིས་བཅས་བླུགས་ཏེ་དེ་ཉིན་གྱི་རྩེད་འགྲན་གྱི་རྒྱལ་ཁ་དེ་བཞིན་སིམ་ལ་རུ་ཁག་ལ་ཐོབ་ཡོད་པ་རེད། और 10 नंबर, बहुत अच्छा क्रॉस। གོལ་ནམ་བར་4པ། ཇར་སི་ནམ་བར་10པ་གིས་གོལ་བླུགས་གནང་སོང་། སྤྱིར་འདི་ལོའི་རྩེད་འགྲན་ནང་རྒྱ་གར་དང་བལ་ཡུལ་གཉིས་ནས་རུ་ཁག་10་མཉམ་ཞུགས་གནང་ཡོད་པ་དང་། ཉིན་གྲངས་12་རིང་ལ་ཁྱོན་རྩེད་འགྲན་27་གནང་རྒྱུ་རེད་འདུག་རྩེད་འགྲན་རུ་ཁག་རེར་ཉུང་མཐར་ཐེངས་བཞི་རྩེད་རྒྱུའི་གོ་སྐབས་འདུག་ད་རིང་ཕྱི་ཚེས་4་ཉིན་བཞི་པའི་རྩེད་འགྲན་ཐོག་ལ་དོན་གྲུབ་གླིང་རུ་ཁག་དང་ལ་དྭགས་བསོད་ནམས་གླིང་རུ་ཁག་དབར་དང་། སིམ་ལ་དང་བདེ་སྐྱིད་གླིང་རུ་ཁག་དབར། ད་ག་ནང་བཞིན་ཇ་ལན་དར་ས་གནས་གཞོན་ནུ་རུ་ཁག་དང་ལྡི་ལི་རུ་ཁག་དབར་ལ་རྩེད་འགྲན་གནང་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་གསེར་གྱི་རྟགས་མའི་རྩེད་འགྲན་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་ནས་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུ་བཞིན་ཡོད་པ་མ་ཟད། མང་ཚོགས་རྣམས་ནས་གཟིགས་བདེ་བའི་ཆེད་དུ་རྩེད་འགྲན་རེ་རེའི་བརྙན་ཐུང་དབྱིན་སྐད་དུ་ཧའི་ལའིཊ་ཆེད་མངགས་བཟོས་ཏེ། དྲ་རྒྱའི་ཐོག་ལ་བླུག་འཇོག་ཡང་གནང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།